འོད་སྣང་སློབ་གྲྭའི་འཛིན་གྲྭ་བཞི་པའི་སློབ་མ་རྣམས་ལ་བཀྲ་ཤིས་བདེ་ལེགས། ལྡབ་གྲངས་ཀྱི་སྐོར་ཞུ་ཡ་ཡིན། ལྡབ་གྲངས་ཟེར་ཡ་དེ་སྤྱིར་བཏང་ལས་སླ་བོ་ཞེ་དྲག་རེད། ང་རང་ཚོ་དགུ་མདའ་ཤེས་པ་ཡིན་ན་ལྡབ་གྲངས་ཤེས་ཀྱི་ཡོད་རེད། གང་ལྟར་ཨང་ཀི་རང་གི་སྒྱུར་ཐབས་ལ་ལྡབ་གྲངས་ཟེར་ཟེར་ལབ་ནས་སྡོམ་རྡོག་རྡོག་ཞུས་པ་ཡིན་ན་དེ་འདྲ་འདྲ་བོ་ཅིག་རེད། ག་རེ་ལབ་དགོས་རེད་ལབ་ན། ཨང་ཀི་རང་སོ་སོ་ཨང་ཀི་གཅིག་འདྲ་བོ་ཡིན་ན། དཔེར་ན་གསུམ་འདྲ་བོ་ཡིན་ན། གསུམ་གྱི་སྒྱུར་ཐབས། གསུམ་དང་མཉམ་དུ་སྒྱུར་རྩིས་ག་རེ་བརྒྱབ་པ་ཡིན་ན། སུ་མཉམ་དུ་གསུམ་དང་མཉམ་དུ་གང་དང་སྒྱུར་རྩིས་བརྒྱབ་པ་ཡིན་ན། དེ་ནི་གཅིག་ཐོབ་ཀྱི་ཡོད་རེད་བ། ཐོབ་ནོར་ཞིག་ཡོད་རེད་བ། སྒྱུར་རྩིས་བརྒྱབ་ནས་མར་གཅིག་རག་གི་རེད་བ། འོ་དེ་གསུམ་གྱི་ལྡབ་གྲངས་རེད། དཔེར་ན་ལྔ་མཉམ་དུ་སྒྱུར་རྩིས་བརྒྱབ་ནས་ག་རེ་རག་གི་ཡོད་ན། དེ་ཚང་མ་ལྔ་གི་ལྡབ་གྲངས་རེད། 32ལ་ལྡབ་གྲངས་ཡོད་རེད། 10ལ་ལྡབ་གྲངས་ཡོད་རེད། གཅིག་ལ་ལྡབ་གྲངས་ཡོད། ཨང་ཀི་ཚང་མ་ལ་ལྡབ་གྲངས་ཡོད་རེད། ད་ག་ནང་བཞིན་དུ་ལྡབ་གྲངས་ལ་རྫོགས་ཡ་ཡོད་མ་རེད། དཔེར་ན་གསུམ་གྱི་ལྡབ་གྲངས་བྲིས་ཤོག་ལབ་དུས་ཙམ་པ་ནི་3 6 9 12 15 14 21ལབ་ནས་ཐུག་ནས་མར་བྲིས་ནས། གང་ལྟར་གསུམ་མཉམ་དུ་སྒྱུར་རྩིས་བརྒྱབ་ནས་ག་ཚོད་ག་རེ་རག་གི་ཡོད་པ། སྒྱུར་རྩིས་ག་ཚོད་བརྒྱབ་པ་ཡིན་ན་དེ་མཉམ་དུ་རག་རྒྱུ་ཚང་མ་གསུམ་གྱི་ལྡབ་གྲངས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ལྔ་མཉམ་དུ་སྒྱུར་རྩིས་བརྒྱབ་ནས་ག་རེ་རག་གི་ཡོད་ན་དེ་ལྔ་གི་ལྡབ་གྲངས་ཆགས་ཀྱི་ཡོད་རེད་བ། ད་ལྟ་དེ་ཨང་ཀི་རང་གི་སྒྱུར་ཐབས་ལ་ལྡབ་གྲངས་ཟེར་ལབ་ཡོང་དུས་ཙམ་པ་དོན་དག་དེ་འདྲ་ཞིག་ཡིན། ད་ལྡབ་གྲངས་བྲིས་ཤོག་ལྡབ་གྲངས་ད་དཔེར་ན་གསུམ་གྱི་ལྡབ་གྲངས་ཁྱེར་ཤོག་ལབ་པ་ཡིན་ན། གསུམ་གྱི་ལྡབ་གྲངས་བྲིས་ཤོག་འདྲ་བོ་ཅིག་ལབ་པ་ཡིན་ན། ཨ་ནི་འདི་འདྲའི་འདྲ་བོ་ཅིག་བྲིས་ན། ལན་འདི་འདྲ་ཞིག་བྲིས་ན་ཡག་པོ་ཡོད་རེད། འདི་དཀྱིལ་མ་ལ་ལྡབ་གྲངས་དེ་གི་དེ་མར་བྲིས། ཨ་ནི་སོགས་རེད་ལབ་དུས་ཙམ་པ་རྫོགས་ཡ་ཡོད་མ་རེད། ད་གིན་ཞུས་པ་ནང་བཞིན་དུ་རྫོགས་ཡ་མེད་དུས་ཙམ་པ་ད་དུང་ཡོད་རེད་ད་ཟེར་ཡ་སྟོན་ཡ་གི་ཆེད་དུ་སོགས་ཡིན་ཟེར་ཡ་དེ་བྲིས་བཞག་པ་ཡིན་ན། ཨ་ནི་གསུམ་གྱི་ལྡབ་གྲངས་ནི་ལབ། ད་གསུམ་མཉམ་དུ་སྒྱུར་རྩིས་རྒྱབ་རྒྱུ་ཚང་མ་འགྲོ་གི་རེད་ལབ་ཡིན་པ། གསུམ་གྱི་དགུ་མཐའ་ཤེས་པ་ཡིན་ན་གསུམ་གྱི་ལྡབ་གྲངས་ཤེས་ཚར་བ་རེད། ད་གིན་ངས་ཞུས་པ་ནང་བཞིན་དུ་ལྡབ་གྲངས་ལབ་ཡ་དེ་ལས་སླ་བོ་ཞེ་དྲག་རེད། དཀའ་ལས་ཁག་པོ་ཡོད་མ་རེད། དགུ་མཐའ་མ་ཤེས་ན་ལྡབ་གྲངས་ཤེས་ཀྱི་ཡོད་མ་རེད་མ་གཏོགས། ཤེས་པའི་དགུ་མཐའ་ཤེས་ཚར་བའི་གཞུག་གུ་ལ་ད་ང་ཚོ་ལྡབ་གྲངས་ལ་དཀའ་ངལ་སྐྱེ་ཡོད་མ་རེད། དེ་འདྲ་སོང་ཙང་གསུམ་མཉམ་དུ་སྒྱུར་རྩིས་རྒྱབ་རྒྱུ་ཚང་མ་གསུམ་གྱི་ལྡབ་གྲངས་རེད། འདི་དམར་པོ་དེ་གི་དེ་ཚང་མ་གསུམ་གྱི་ལྡབ་གྲངས་རེད། དེ་བྱེད་དུས་ཙམ་པ་ངས་རྣམ་པ་ཚོ་ལ་སྟབས་བདེ་བོ་ཡོང་ཡ་ཆེད་དུ་འདི་མང་པོ་ཞིག་འདི་མར་བྲིས་བཞག་ཡོད། ཚང་མ་ཤོང་གི་མ་རེད། མ་ཤོང་དུས་ཙམ་པ་བཞག་བཞག་ཡ་རེད། ཨ་ནི་སོགས་ཡོད་ལབ་ནས་བྲིས་བཞག་ཡ་རེད། ད་དཔེ་ཆ་བཞག་ན་གསུམ་གྱི་ལྡབ་གྲངས་དེ་གསུམ་ཡང་རེད། གང་ཡིན་ཟེར་ན་གསུམ་མཉམ་དུ་གཅིག་སྒྱུར་རྩིས་བརྒྱབ་ན་གསུམ་རག་གི་ཡོད་རེད་བ། ད་ག་ནང་བཞིན་དུ་གསུམ་གྱི་ལྡབ་གྲངས་དྲུག་ཡང་རེད། དྲུག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་གསུམ་མཉམ་དུ་གཉིས་སྒྱུར་རྩིས་བརྒྱབ་ན་དྲུག་རག་གི་ཡོད་རེད་བ། འོ་དེ་འདྲའི་བྱས་ནས་གསུམ་གྱི་ལྡབ་གྲངས་དགུ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་གསུམ་མཉམ་དུ་གསུམ་སྒྱུར་རྩིས་བརྒྱབ་ན་དགུ་ཆགས་ཀྱི་ཡོད་རེད་བ། ད་ག་ནང་བཞིན་གསུམ་མཉམ་དུ་བཞི་སྒྱུར་རྩིས་བརྒྱབ་ན་12ཆགས་ཀྱི་ཡོད་པ་ཡིན་དུས་ཙམ་པ་12དེ་ཡང་གསུམ་གྱི་ལྡབ་གྲངས་རེད། འོ་དེ་བཞིན་དུ་15གསུམ་གྱི་ལྡབ་གྲངས་རེད། 18གསུམ་གྱི་ལྡབ་གྲངས་རེད། 21གསུམ་གྱི་ལྡབ་གྲངས་རེད། 24གསུམ་གྱི་ལྡབ་གྲངས་རེད། 27གསུམ་གྱི་ལྡབ་གྲངས་རེད། གང་ཡིན་ཟེར་ན་འདི་གི་འདི་ཚང་མ་གསུམ་མཉམ་དུ་སྒྱུར་རྩིས་བརྒྱབ་ནས་རག་རྒྱུ་དེ་ཚོ་རེད་བ། འདི་གསུམ་དང་དྲུག་དང་དགུ་དང་12་15་27འདི་གི་འདི་ཚང་མ་གསུམ་གྱི་ལྡབ་གྲངས་རེད། ད་ང་ཚོ་འདི་ཤོང་གི་མི་འདུག་བ། ད་དེ་འདྲས་བྱས་ནས་བཞག་པ་བྱེད་རེད་བ། ད་ངས་དཔེ་མཚོན་གཞན་པ་ཅིག་བྲིས་དགོས། དྲུག་གི་ལྡབ་གྲངས། ད་ལྔ་གི་ལྡབ་གྲངས། གསུམ་གྱི་ལྡབ་གྲངས། གཉིས་ཀྱི་ལྡབ་གྲངས། དྲུག་10གི་ལྡབ་གྲངས། 20གི་ལྡབ་གྲངས། 100གི་ལྡབ་གྲངས། 200གི་ལྡབ་གྲངས། 2000གི་ལྡབ་གྲངས། 1000གི་ལྡབ་གྲངས། འབུམ་གྱི་ལྡབ་གྲངས། ད་ཨང་ཀི་ཚང་མ་ལ་ལྡབ་གྲངས་ཡོད་རེད་བ། ག་རེ་བྱས་ནས་ཡོད་རེད་ལབ་ན་ཨང་ཀི་ཚང་མ་མཉམ་དུ་སྒྱུར་རྩིས་རྒྱབ་ཡ་ཡོད་རེད་བ། དེ་འདྲ་སོང་དུས་ཙམ་པ་ད་དཔེ་མཚོན་གཉིས་པ་དེ་ངས་དྲུག་གི་ལྡབ་གྲངས་དེ་ངས་རྣམ་པ་ཚོ་ལ་ཞུས་པ་ཡིན་ན། དྲུག་གི་ལྡབ་གྲངས་དེ་དྲུག་ཁོ་རང་སོ་རི། དགོངས་དག་དྲུག་ཁོ་རང་དྲུག་གི་ལྡབ་གྲངས་གཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ན་12དེ་དྲུག་གི་ལྡབ་གྲངས་ཆགས་ཀྱི་རེད་བ། 18དེ་དྲུག་གི་ལྡབ་གྲངས་ཆགས་ཀྱི་རེད། 24ཆགས་ཀྱི་རེད། 30ཆགས་ཀྱི་རེད། 36ཆགས་ཀྱི་རེད། 42ཆགས་ཀྱི་རེད། 48ཆགས་ཀྱི་རེད། གང་ཡིན་ཟེར་ན་54ཆགས་ཀྱི་རེད། གང་ཡིན་ཟེར་ན་དྲུག་མཉམ་དུ་འདི་གི་དེ་ཚང་མ་དྲུག་མཉམ་དུ་སྒྱུར་རྩིས་བརྒྱབ་ནས་ཐོབ་ཀྱི་ཡོད་རེད་བ། ད་ག་ནང་བཞིན་60ཡོད་རེད། 66ཡོད་རེད། 89 99རེད། ད་ད་ནོ་རྫོགས་ཡ་ཡོད་མ་རེད། ད་དྲུག་མཉམ་དུ་100སྒྱུར་རྩིས་བརྒྱབ་ན་600རེད་བ། དྲུག་མཉམ་དུ་1000སྒྱུར་རྩིས་བརྒྱབ་ན་6000རེད་བ། དེ་ཚོ་ཚང་མ་དྲུག་གི་ལྡབ་གྲངས་ཆགས་ཀྱི་ཡོད་རེད། དེ་འདྲའི་ཅིག་ཡོང་དུས་ཙམ་པ་ད་རྡོག་རྡོག་བཤད་ན་ལྡབ་གྲངས་ཟེར་ཡ་དེ་ཨང་ཀི་སོ་སོ་མཉམ་དུ་སྒྱུར་རྩིས་ག་རེ་སྒྱུར་རྩིས་བརྒྱབ་ནས་ག་རེ་རག་གི་ཡོད་ན་དེ་ཨང་ཀི་དེ་གི་ལྡབ་གྲངས་ཆགས་ཀྱི་ཡོད་རེད། ད་ལྟ་དྲུག་གི་ལྡབ་གྲངས་ལ་དྲུག་དང་12་18ཡོད་པ་ནང་བཞིན་དུ་ལྔ་གི་ལྡབ་གྲངས་ལ་ལྔ་10 15 25ཆགས་ཀྱི་ཡོད་རེད། བདུན་གྱི་ལྡབ་གྲངས་ལ་བདུན 14 21ལབ་ནས་འགྲོ་ཡ་རེད། 10གི་ལྡབ་གྲངས་ལ 10 20 30ལབ་ནས་འགྲོ་ཡ་རེད། དེ་འདྲའི་བྱས་ནས་ལྡབ་གྲངས་ཟེར་ཡ་དེ་ལས་སླ་བོ་ཞེ་དྲག་རེད་ཟེར་བྱས་ནས་ཞུ་ཡ་ཡིན། དེ་ག་ཚོད་ཀྱི་བཀྲ་ཤིས་བདེ་ལེགས།